རང་རེའི་བོད་ཀྱི་རོལ་མོའི་སྒྱུ་རྩལ་གྱི་འཕེལ་རྒྱས་ལ་མཚོན་ནས་བཤད་ན། མི་རིགས་གཞན་གྱི་རོལ་ཆས་སྣ་ཚོགས་ཀྱི་ཤན་ཤུགས་ཞུགས་པ་གང་ལ་གང་འཚམ་ཡོད་ལ། ལྷག་པར་དུ་དེང་རབས་ཀྱི་རོལ་ཆས་སྣ་ཚོགས་ཀྱི་རམ་འདེགས་ལ་བརྟེན་ནས་འདི་དག་འཕེལ་ཞིང་དར་ཡོད། འདི་ནི་རིག་གནས་འཕེལ་རྒྱས་ཕྱིན་པའི་ཆོས་ཉིད་ཡིན་ལ། འདི་ནི་རིག་གནས་མཉམ་འདྲེས་ཀྱི་རྣམ་པ་གསོན་པོ་དེ་ཡང་རེད། ས་པཎ་མཆོག་གི་རོལ་མོའི་བསྟན་བཅོས་ལས། གླིང་བུ་པི་ཝང་རྫ་རྔ་དང་། འཁར་རྔ་རྔ་ལྡུམ་རྔ་བོ་ཆེ། རྔ་ཕྲན་ཆ་ལང་ཀ་ན་ཏྲི། དུང་དང་རྒྱུད་མང་ལ་སོགས་པ། ཇི་སྙེད་སིལ་སྙན་སྦྱོར་བྱེད་པ། དེ་སྙེད་ལ་ནི་མཁས་པར་བྱ། ཞེས་གསུངས་པ་ལྟར། སྐྱེ་དགུའི་ཡིད་དབང་འགུག་ཅིང་སྙན་དབང་གསོ་བའི་རོལ་མོའི་ལས་མཐའ་དག་ལ་རོལ་ཆས་རམ་འདེགས་ཀྱིས་ཉེ་བར་བརྒྱན་པ་ནི། འཛམ་གླིང་སྤྱི་བའི་རོལ་མོའི་ཆོས་ཉིད་ལྟ་བུར་ཆགས་ནས་ཡོད། དེ་བས་རང་རེའི་བོད་ཀྱི་རོལ་མོ་འཕེལ་རྒྱས་ལ་མཚོན་ན་ཡང་། མི་རིགས་གཞན་པའི་རོལ་ཆས་ཀྱི་ཤན་གང་ལ་གང་འཚམ་ཞུགས་ནས་ཡོད་ལ། དེ་དག་ཀྱང་རིམ་གྱིས་བོད་ཀྱི་རོལ་མོའི་ཕུན་སུམ་ཚོགས་པའི་ཡན་ལག་ཏུ་གྱུར་ནས་ཡོད་པ་མ་ཟད། ལྷག་པར་དུ་དེང་གི་དུས་སུ་དེང་རབས་རོལ་ཆས་སྣ་ཚོགས་ཀྱི་རམ་འདེགས་ཧ་ཅང་མང་པོ་དར་བཞིན་ཡོད་དེ། གི་ཐ་དང་རྣོ་སྦྲེང་། རྔ་དང་གློག་རྡུལ་རོལ་ཆ་བྱེ་བྲག་མང་བོས་ཟུར་བརྒྱན་པའི་རོལ་མོའི་བརྩམས་ཆོས་ཆར་རྗེས་ཀྱི་ཤ་མོ་བཞིན་དུ་མང་ནས་མང་དུ་འབྱོན་བཞིན་འདུག། དེང་རབས་ཀྱི་རོལ་ཆ་ཟེར་བཏང་ན། དེང་རབས་ཀྱི་རོལ་ཆས་འདི་ངོ་ལ་ག་ནས་བཤད་ཡོང་ན། ད་ཕལ་ཆེར་གཙོ་བོ་ད་གློག་ཆས་ཀྱི་རོལ་ཆ་འདི་དག་འདི་གཙོ་བོ་ངོས་ལེན་དགོས་གི། དེ་འཕྲོ་ད་ཞོར་རྒན་གྱི་ན་ད་གསར་བྱུང་གི་རོལ་ཆས་འདི་དག་འདི། དེ་ཡན་ཆད་ནས་ད་གློག་ཀླད་ཀྱི་རོལ་དབྱངས་ཟེར་གོ་ག། ད་བར་གློག་ཀླད་རོལ་དབྱངས་ཟེར་གོ་ནོ། ད་འདི་མོ་གྲུབ་ཆ་གསུམ་གི་ལ་ཀ་ནས་ད་ཕལ་ཆེར་ངོ་འདི་འཛིན་གོ་གི། བོད་ཀྱི་རོལ་མོ་བ་ཤན་ཤུགས་ཆེན་པོ་ཟིག་ཐེབས་བཏང་ཟེར་ན། ད་འདི་ཞིག་གི་ཤན་ཤུགས་ཆེན་པོ་ཐེབས་པ་ནི་རེད། ཐོག་མར་ཡིན་ན་ད་ཁོ་གི་རོལ་ཆ་གི་ལ་ཀ་ནས། གསར་སྐྱེས་ཀྱི་རོལ་ཆ་འདི་དག་འདི་ཡིན་ན་ད་ཆི་ཟིག་གོ་ནི་རེད། དང་མ་གི་ང་ཚོ་རྒྱུན་ལྡན་གྱི་རོལ་ཆ་མིན་ནི་རེད། དེ་དང་ན་ཁོ་གི་སྒྲ་གི་ཆི་ཟིག་གོ་ནི་རེད། གདངས་ར་འདི་ཚང་མ་ལ་ཀ་ནས་ཡིན་ན་ད་གཞན་དང་མི་མཐུན་པ་ཡིན་ནོ། ཙིག་ཟིག་གསར་སྐྱེས་ཡིན་ནོ་རེད། དེ་དག་དེ་གི་ལ་ཀ་ནས་ཤན་ཤུགས་ཐེབས་པ་ནི་རེད། གཉིས་གི་ལ་ཀ་ནས་ཡིན་ན་ད་ཁོ་གི་རོལ་མོ་གི་འགྲོས་སྟངས། རོལ་མོ་གི་འགྲོས་སྟངས་ར་འདི་དག་འདི་ཡིན་ན་ཡང་ཞིག་གི་ཤན་ཤུགས་ཐེབས་པ་ནི་རེད། ད་ཁྱོད་སྔ་ན་ཡིན་ན་ད་རོལ་མོ་གི་སྲོལ་རྒྱུན་གི་རོལ་མོ་འདི་དག་འདི་རྨང་གཞི་ཡིན་ན། ད་དེང་རབས་ཀྱི་རོལ་མོ་འདི་དག་འདི་ཡིན་ན་ད་ཁོ་གི་འགྲོས་སྟངས་ར་འདི་ཕྱོགས་གང་ཐད་ནས་ཡིན་ན་ད་འཛམ་གླིང་གི་རིགས་སོ་སོ་གི་རོལ་མོ་གི་ཆི་ཟིག་གོ་ནི་རེད། ད་ཁོ་གི་རྣམ་པ་འདི་དག་འདི་ད་དང་ལེན་འདྲ་མོ་ཞུ་ནོ་གི་རྐྱེན་གྱིས་ཡིན་ན། ད་ཁོ་གི་སྲོལ་རྒྱུན་གྱི་འགྲོས་སྟངས་ར་འདི་ཐམས་ཅད་ལ་ཀ་ནས་ཡང་ཤན་ཤུགས་ཆེན་པོ་ཐེབས་པ་ནི་རེད། བོད་ཀྱི་གསོ་བ་རིག་པ་དོན་དག་གཉེར་མཁན་གྱི་ཕག་མོ་བསྟན་འཛིན་ལ་མཚོན་ན། ཆུང་དུས་ནས་རོལ་ཆ་སྣ་ཚོགས་ལ་དགའ་བ་དཔག་ཏུ་མེད་པ་ཡོད་ལ། དེ་ལས་ཀྱང་གི་ཐ་རོལ་ཆས་ལ་དགའ་བ་ཟད་མི་ཤེས་པ་ཡོད་པས། 2003ལོ་ནས་བཟུང་གི་ཐ་རང་སྦྱོང་གི་ལམ་དུ་ཞུགས་ཤིང་། རིམ་གྱིས་སི་ཁྲོན་དང་པེ་ཅིན་སོགས་སུ་ཕྱིན། ཆེད་ལས་དགེ་རྒན་གྱི་མདུན་ནས་གི་ཐ་སློབ་སྦྱོང་གི་རིམ་པ་ལོ་བཅུ་ཕྲག་ལྷག་ལ་བསྟེན་པས། དེང་གི་ཆར་ཕག་མོ་བསྟན་འཛིན་ནི་གི་ཐ་ཆེད་ལས་པ་ཞིག་ཏུ་མངོན་པར་ཆགས་ནས་ཡོད། མི་ལོ་བཅུ་ཕྲག་གི་རིང་ལ་རང་གི་དགའ་ཕྱོགས་ལ་མངོན་པར་གཞོལ་བའི་ཉེར་ལེན་ལ་བརྟེན་ནས། ཕག་མོ་བསྟན་འཛིན་གྱིས་ཀྱང་གང་ལ་གང་འཚམ་གྱི་གྲུབ་འབྲས་མི་དམན་པ་བླངས་ནས་ཡོད་དེ། སྔ་རྗེས་སུ་རང་གི་གི་ཐ་གསར་རྩོམ་གྱི་ཆེད་སྒྲིག་བཟོས་པ་དང་། རྒྱལ་ནང་གི་གློག་བརྙན་གྲགས་ཅན་གྱི་རྒྱབ་ལྗོངས་རོལ་མོ་དཀྲོལ་བ། གཞན་ཡང་གླུ་ལེན་ཆེད་ཚོགས་ཆེ་ཆུང་མང་པོའི་གདན་ཞུའི་རམ་དཀྲོལ་པར་ཞུགས་པ་སོགས་ཀྱི་ལས་ལ་བརྩོན་དང་བརྩོན་མུས་སུ་ཡོད། ཇི་ཐ་ཡིན་ན་ཇི་ཐ་ཁ་སྣ་ཁ་རིགས་གསུམ་ཡོད་ནི་རེད། གཅིག་ད་ཡ་ཆུ་ད་ག་སྲོལ་རྒྱུན་གི་རྡུང་སྟངས་ཟེར་ནི་རེད། ད་ཞེ་གི་ནི་དེ་古典吉他ཟེར་ནི་དེ་ནི་རེད། གཅིག་ལ་ག་ད་ཡ་ཆུ་གི་ད་གཙོ་བོ་ད་རྡུང་ལེན། རྡུང་དེ་ལས་ཨ་ཆུ་གླུ་དབྱངས་ལེན་གི་ནོ་དེ། ད་རྒྱ་སྐད་བྱས་ན་民谣吉他ཟེར་ནི་དེ་རེད། ད་གཅིག་ལ་ག་ཆི་ཟེར་ན་ད་ཨ་ཆུ་དེང་རབས་གི་རོལ་ཆ་འདི་རྔ་ལ་ད་པེ་སི་ཅན་གོ་ཚང་མ་ཉན་ཁི་རྡུང་གི་ནོ་དེ་མོ་ཟིག་ད་ཆི་གི་ནི་电吉他ཟེར་ནི་གློག་གི་རྡུང་གི་དེ་མོ་ཟིག་ཡོད་ནི་རེད། 电吉他ཟེར་ནི་སྣ་ཁ་གསུམ་ཡོད་ནི་རེད། ད་འདི་གི་ནང་ད་གཙོ་བོ་ད་གང་རེད་ཟེར་ན་ད་གཞི་འཛིན་ས་ད་ལོ་ཆུང་ཆུང་ཟིག་ཡིན་གྱི་ན་ཞ་ཞི་ཟིག་ཡིན་གྱི་ན་མཚོན་གྱི་ན་ད་ཨ་ཆུ་古典吉他འདི་རྡུང་ན་ཧྲ་ནི་རེད། འདི་ལ་ཀ་ནས་གཞི་བཙལ་ནས་རྡུང་བཏང་ད་གཞུག་ནས་ད་ཆི་གཞན་པ་བོ་ད་མི་ཡང་ཅི་ད་རྡུང་ན་ཆོག་གི། གཞུག་ནས་ཅི་ཡོད་དུས་ད་རོལ་ཚོགས་ར་རོལ་ཚོགས་གི་ནང་ནས་ཅི་གན་ཅི་ད་རྡུང་ན་གང་གི་ཕྱོགས་ནས་ན་ད་ཕན་ཐོགས་ནི་དེ་མོ་ཟིག་རེད། ཅི་ད་ཡིན་གྱི་ན་རྡུང་སྟངས་མི་འདྲ་བ་ཞིག་མང་ཡོད་གི་མོ། འདི་ཆོ་ཚང་མ་ད་ཡུལ་ཆོ་གི་བོད་གི་རོལ་དབྱངས་ནང་ནས་བཀོལ་སྤྱོད་ཡེད་ཐུབ་ཀྱི་ན། ད་ཞིག་གི་ཧ་ལས་པ་ཟིག་རེད་ཡག་པ་ཡོང་གི། དེ་ལ་གི་ནས་ཡུལ་ཆོ་གི་འདི་གུ་ཏན་ཅི་ཐ་འདི་སྲོལ་རྒྱུན་གི་འདི་ན་རེ་གི་འདི་ཅིག་གི་ཐ་རྡུང་སྟངས་ལ་ཟེར། འདི་གི་ལ་ཀ་འདི་གི་སྐད་གི་སྒྲ་གི་འདི་ཆི་ཟེར་ན་སྐད་གི་སྙན་ཆ་ལ་ཀ་ནས་ཆོ་ཚང་མ་ད་ཞིག་གི་ད་བོད་གི་རོལ་དབྱངས་དང་ཞིག་མཐུན་གི། ཕ་ཡུལ་མཚོ་ནུབ་གཏེར་ལམ་ནས་ཡིན་པའི་རིན་ཆེན་ཚེ་རིང་ཡང་རང་གི་དགའ་ཕྱོགས་ཀྱི་ལང་ཚོའི་རྨི་ལམ་དོན་དུ་གཉེར་མཁན་གྱི་ན་གཞོན་ཞིག་སྟེ། རང་གི་དགའ་ཕྱོགས་དོན་དུ་གཉེར་ནས་མི་ལོ་གང་མང་སོང་ཞིང་། དེའི་རིང་ལ་རྔ་ཡི་རིགས་གཙོ་བྱས་ཏེ་རོལ་ཆ་གང་མང་ལ་སྦྱོང་བ་མི་དམན་པ་བྱས་པས། ད་ལྟ་ཆེད་ལས་རྔ་རྡུང་མཁན་ཞིག་ཏུ་གྱུར་ཡོད་པ་མ་ཟད། ཞོར་དུ་མངའ་རིས་སྒྲ་སྙན་སོགས་ལ་ཡང་སྦྱོང་བ་མི་དམན་པ་ཐོབ་ནས་ཡོད། དེ་ལྟར་རང་གི་དགའ་མོས་གཙིགས་སུ་བཟུང་ནས། ད་ལྟ་ཟི་ལིང་གྲོང་ཁྱེར་དུ་དབྱངས་ཅན་མ་སྒྲ་སྙན་ཁང་ཞེས་པ་ཞིག་བྱས་ནས། རོལ་ཆ་སློབ་ཁྲིད་དང་རོལ་ཆའི་སྣ་ཚོགས་ཕྱིར་འཚོང་། མངའ་རིས་སྒྲ་སྙན་སྒྲིག་བཟོ་སོགས་ཀྱི་ལས་ཀར་འབད་བཞིན་ཡོད་ལ། སྔ་རྗེས་སུ་ཆེད་སྒྲིག་སྣ་ཚོགས་དང་ཆེད་ཚོགས་གང་མང་གི་རོལ་ཆའི་རམ་འདེགས་པའི་འགན་ཡང་ཁུར་དང་འཁུར་མུས་སུ་ཡོད། རོལ་ཆ་རྔ་ཟེར་ནོ་འདི་ད་རིགས་ཧ་ཅང་མང་ནི་རོལ་ཆ་ཟིག་ཡིན་ནི་རེད། ས་ཆ་སོ་སོ་ཁ་ཡང་ཁྱད་ཆོས་མི་འདྲ་བ་གི་རྔ་རྡུང་སྲོལ་ཡང་འདྲ་ནི་མ་རེད། དེ་མོ་ཡོད་ནི་རེད། ཡོད་ནི་འདྲ་ལ་བོད་ལ་ལ་གི་བོད་ལ་ལ་རྔ་གི་རོལ་ཆ་འདི་ཞིག་གི་རིགས་མང་ནི་རེད། དཔེ་བཞག་ན་དར་མ་ལྟ་བུ་གན་གི་ལྷ་ས་གི་ལྷ་མོ་ལ་འདི་གཅིག་གུ་དྲི་ནས་ཡང་ཁུ་ཆོ་རང་ག་རྔ་རྡུང་རྒྱུའི་རོལ་ཆ་ཟིག་ཡོད་ནི་རེད། དེའི་རྐྱེན་གྱིས་ད་ཁུ་འདི་གི་དེང་རབས་ཀྱི་རོལ་དབྱངས་འདི་གི་ནང་ནས་རོལ་དབྱངས་ཀྱི་ཁྱད་ཆོས་མི་འདྲ་བ་གི་ངོ་བོ་དུ་འགྱུར་དགོས་ཟེར་ན་གཙོ་བོ་ད་གཟོད་གི་བཅོས་སྒྲིག་དགོས་ཟེར། བཅོས་སྒྲིག་གི་རྔ་ཟེར་ནོ་འདི་རོལ་ཆ་འདི་བཀོལ་སྤྱོད་དགོས་ནི་རེད། དེང་རབས་ཀྱི་རོལ་དབྱངས་ནང་ནས་རྔ་འདི་ཆི་གི་བཀོལ་སྤྱོད་དགོས་གི་ཟེར་ན། ད་ང་རང་གི་ལྟ་ཚུལ་ནི་ད་དང་ཐོག་ཡིན་ན་ཁྱེད་རྔ་འདི་སྦྱོང་དགོས་དྲི་ནས་རོལ་དབྱངས་ཁྱད་ཆོས་མི་འདྲ་བ་གི་རྡུང་སྲོལ་དུ་མང་ཟིག་སྦྱང་དགོས་གི། འདིའི་ནང་གི་དབྱངས་འགྲོས་དེ། ད་དེ་ཅན་གི་ད་རོལ་དབྱངས་གི་ནང་ནས་རྔ་འདི་གི་དྲག་ཞན་ལ་འདི་གི་དབྱངས་འགྲོས་ལ་འདི་གི་མི་འདྲ་བ་འདི་རྡུང་བཏང་ན་ཁུ་གི་རོལ་དབྱངས་གི་འདི་གི་ཁྱད་ཆོས་གི་ངོ་བོ་འདྲ་མོ་འགྱུར་བཅུག་ཡོད་རེད། ད་རོལ་ཆ་འདི་དག་གི་འདི་ཁུ་གི་སྦྱང་དགོས་དྲི་ནས་ད་ཁུ་གི་ཆི་གི་སྦྱང་དགོས་གི་ཟེར་ན། ད་འདི་གཟུགས་གི་ཡང་ཁུ་གི་རང་གི་དབྱངས་ཡིག་ལ་དོ་མི་དེ་མགོ་ནར་གི་ང་མ་ཐུག་གི་སྦྱང་རྒྱུ་ཡོད་ནི་རེད། ད་རྨང་གཞི་བཟུང་དབྱངས་ཡིག་འདི་རྨང་གཞི་བཟུང་བས་ད་དེ་ནས་སྦྱང་། དང་ཐོག་ན་ཆི་རྔ་རྡུང་དགོས་དྲི་ནས་ཁུ་གི་ཚིག་ཁ་འདི་སྦྱང་། དེ་ནས་ཁུ་གི་རྔ་གི་འདི་གི་དབྱངས་འགྲོས་གི་འགྱོ་ཕྱོགས་འདྲ་མོ་འདི་སྦྱང་། དེ་ནས་རོལ་དབྱངས་གི་འདི་གི་རོལ་དབྱངས་ཡིན་ན་ཆོག་གི། གླུ་དབྱངས་ན་ཆོག་གི། འདི་གི་ནང་གི་ཁྱད་ཆོས་མི་འདྲ་བ་གི་རོལ་དབྱངས་ཡོད་ལ་ཟེར། འདི་ཅན་པོ་འདི་ཡང་ཆེ་རྔ་གི་ཐོག་ནས་རྡུང་བ་དེ་གི་སོང་། ལྟར་བོད་པའི་ན་གཞོན་འདི་གཉིས་ཀྱིས་རང་གི་དགའ་ཕྱོགས་མངོན་པར་སྙེག་པའི་ལམ་ཁ་འདི་ནས། དཀའ་སྡུག་གི་རྔུལ་ཆུ་གྲངས་མེད་ཅིག་བསགས་ཡོད་པ་སོ་སོས་མྱོང་ན་ཤེས་པ་ལས་ང་ཚོས་མྱོང་ཐབས་བྲལ་མོད། གང་ལྟར་རང་གི་དམིགས་འབེན་དོན་གཉེར་གྱི་སྦྱོར་བ་འདི་མ་གཞི་ནས་བསྔགས་སུ་རུང་བ་འབའ་ཞིག་རེད། ན་གཞོན་ཁོ་གཉིས་ཀྱིས་ཀྱང་རང་ཉིད་ཀྱི་འཇོན་ཕྱོགས་ལྟར། རོལ་མོའི་བརྩམས་ཆོས་མང་པོར་རོལ་ཆའི་སྐུད་ཐག་དང་རྔ་ཡི་ཟུར་བརྒྱན་ནས། རྣམ་པ་གསར་བ་དང་ཚོར་བ་མི་གཅིག་པའི་སྒོ་ནས་རོལ་དབྱངས་ཀྱི་ལམ་ཁ་ཞིག་ཤམ་བུ་རེ་འབུལ་སྒོས་སྙེག་གིན་ཡོད་ལ། ལྷག་པར་དུ་བོད་ཀྱི་གླུ་གཞས་མང་པོར་དེ་ལྟ་བུའི་སྲོག་གསར་བ་ཞུགས་སུ་བཅུག་ནས་མཉམ་དུ་སྤྲོ་གཏོང་བྱས་ནས་ཡོད་པས། འདི་དག་ནི་རང་གི་སྲོལ་རྒྱུན་ལ་ཚེ་སྲོག་གསར་བ་འཇུག་པའི་སྦྱོར་བ་ཞིག་ཡིན་ལ། གཞན་པའི་རོལ་ཆས་ཀྱི་རམ་འདེགས་ལ་བརྟེན་ནས་བོད་ཀྱི་རོལ་མོའི་ལམ་ཁ་ཡངས་ནས་ཡངས་སུ་གཏོང་བའི་གསར་གཏོད་ཀྱི་ལས་ཀ་ཞིག་ཀྱང་རེད་ཅེས་སྨྲ་ཆོག་ཆོག་རེད། དེ་བས་ན་གཞོན་ཚོའི་ཀུན་སློང་རྣམ་དག་གི་བསམ་སྦྱོར་རེ་རེས་རང་རེའི་རིག་གནས་ཀྱི་ལྡུམ་ར་ཁྲ་ཆིལ་དགུ་ཆིལ་དུ་གཏོང་བའི་ལས་འདི་ནི་མ་གཞི་ནས་བསྔགས་པར་འོས་པ་འབའ་ཞིག་གོ། རིག་པའི་གནས་གང་ཞིག་མི་ནས་མི་རུ་འཛིན་ཅིང་སྤེལ་བར་རྒྱུན་འཛིན་ནི་སྲོག་རྩ་ཉག་གཅིག་ཡིན་པས། ན་གཞོན་རོལ་ཆ་ཆེད་མཁས་པ་འདི་གཉིས་ཀྱིས་ཀྱང་རང་གི་དགའ་ཕྱོགས་འདི་ཉིད་མི་རབས་རྗེས་མར་སྤེལ་བའི་ཀུན་སློང་རྣམ་དག་དང་། རང་གི་མི་ལོ་བཅུ་ཕྲག་ལྷག་ལ་ཆེད་དམིགས་སློབ་སྦྱོང་བྱས་པའི་འཇོན་ནུས་འདིས་རང་ཉིད་འཚོ་ཚིས་ལ་རྔོ་ཐོགས་དགོས་པའི་དགོས་གལ་ལྟར། ཟི་ལིང་གྲོང་ཁྱེར་གྱི་དབྱངས་ཅན་མ་སྒྲ་སྙན་ཁང་དུ་ཕག་མོ་བསྟན་འཛིན་གྱིས་སློབ་མ་བསྡུས་ནས་ཆེད་དུ་རོལ་ཆའི་སྐུད་ཐག་འཁྲིད་བཞིན་ཡོད་ལ། རང་གི་དགའ་ཕྱོགས་ལྟར་དེ་ཉིད་སྦྱོང་མཁན་གྱི་སློབ་མ་ཡང་མི་ཉུང་བ་ཡོད་པ་མ་ཟད། དེ་དག་ལས་ཁ་ཤས་ཀྱིས་རྒྱལ་སྤྱི་དང་རྒྱལ་ཡོངས་ཀྱི་འགྲན་བསྡུར་ཁྲོད་གྲུབ་འབྲས་ཀྱང་ཧ་ཅང་ལེགས་པོ་བླངས་ནས་ཡོད་པས། ནམ་རྒྱུན་འདི་དག་བླངས་ཚེ་ཕག་མོ་བསྟན་འཛིན་གྱི་གདོང་ལ་འཛུམ་གྱིས་ཁེངས་ནས་འགྲོ། རིན་ཆེན་ཚེ་རིང་གིས་ཀྱང་རྔ་དང་མངའ་རིས་སྒྲ་སྙན་སོགས་ཀྱི་སློབ་ཁྲིད་རྟག་པར་བྱེད་བཞིན་ཡོད་ལ། འདི་དག་ལ་དགའ་བའི་སློབ་མ་ཡང་མི་ཉུང་བ་ཡོད་པས། ཁོའི་ལམ་ཁ་འདི་ནི་རང་གིས་མུ་མཐུད་དུ་རྒྱུན་སྐྱོང་བྱེད་འཆར་གྱི་འཆར་གཞིའི་གྲས་ཤིག་ཡིན་ཞེས་སྨྲ། འདི་ནི་རོལ་ཆས་ལ་དགའ་བ་སྔོན་དུ་བཏང་ནས་དཀའ་སྤྱད་འབད་བརྩོན་གྱིས་དེ་ཉིད་མི་ཚེའི་འདུན་མར་བཟུང་ནས་དོན་དུ་གཉེར་བཞིན་པའི་བོད་པའི་ན་གཞོན་དག་གི་བསྡུས་གཟུགས་ཡིན་ལ། དམིགས་འབེན་གཅིག་ལ་བསྙེགས་ནས་རང་ཉིད་ཀྱི་མི་ཚེའི་དོན་སྙིང་འཚོལ་བའི་དཔེ་གཟུགས་གསོན་པོ་ཡང་ཡིན་པས། འདི་ལས་ང་ཚོས་ཕུགས་བསམ་དང་སྡུག་རུས། དགའ་ཕྱོགས་དང་དོན་གཉེར་བྱེད་པར་གོ་བ་ཡང་གང་ལ་གང་འཚམ་འདྲོངས་ཐུབ། རང་རེའི་བོད་ཀྱི་རོལ་མོ་དར་རྒྱས་གོང་འཕེལ་གཏོང་བར་མི་རིགས་གཞན་པ་དང་རྒྱལ་ཁབ་གཞན་པའི་རོལ་ཆས་ཀྱིས་ཟུར་བརྒྱན་པ་འདི་ཡང་ངེས་པར་བརྒྱུད་དགོས་པའི་ལམ་བུ་ཞིག་སྟེ། རང་གི་རིག་གནས་ཀྱི་ལྷད་མེད་པའི་ས་ཞིང་གཤིན་པོ་རུ་མི་རིགས་གཞན་གྱི་ཆུ་ལུད་དྲོད་ཀྱི་མཐུན་རྐྱེན་ཉེ་བར་བླངས་ནས། མི་རིགས་རང་གི་རིག་གནས་ཀྱི་མྱུ་གུ་གསོ་རྒྱུ་ནི་ཐབས་ལམ་དམ་པ་ཡིན་པས། རང་རེའི་བོད་ཀྱི་རོལ་མོ་ཡང་རོལ་ཆ་སྣ་ཚོགས་ཀྱིས་ཟུར་བརྒྱན་ནས་འཛམ་གླིང་སྐྱེ་འགྲོའི་རྣ་བའི་བུ་རམ་དུ་མངོན་པར་བཏགས་རྒྱུ་ནི་རང་རེའི་ན་གཞོན་དག་གི་འགན་འཁྲི་གཡོལ་དུ་མེད་པ་དེའོ། ད་བོད་ཀྱི་རོལ་མོ་འཕེལ་རྒྱས་ཀྱི་ཕྱོགས་ནས་བཤད་ན། གཙོ་བོ་ཡིན་ན་ད་ཕྱི་ནང་གི་སྡེབ་ཁ་གི་ལ་ཀ་ནས་ད་གཙོ་བོ་ཟིག་རེད། ཕྱི་ནང་གི་སྡེབ་ཁ་གཙོ་བོ་གང་ནས་མཚོན་དགོས་ཟེར་ན། ད་བོད་ཀྱི་རོལ་མོ་ཟིག་ཡིན་ན་བོད་ཀྱི་རོལ་མོ་གི་རྣམ་པ་དེ་ཁིར་ག་མཚོན་བྱེད་ཁོ་གི་རྨང་གཞི་གང་ནས་བསྐྲུན་ནི་རེད་ན། སྲོལ་རྒྱུན་གྱི་ཁིར་གི་རྨང་གཞི་གི་ཁིར་གི་རོལ་མོ་འདི་དག་འདི་གི་གྲུབ་ཆ་འདི་ད་གཙོ་བོ་ཡིན་ནི་རེད། གྲུབ་ཆ་འདི་དག་འདི་བརྒྱ་ཆ་གི་50ཟིན་འདི་ལྟར་ད་གཙོ་བོད་ཀྱི་རོལ་མོ་འདི་དག་འདི་བོད་ཀྱི་རོལ་མོ་ཡིན་ཟེར་ན་ད་ཙིག་ཟིག་རྩོད་གཞི་གི་ཅི་འགྲོ་ནི་དེ་མོ་ཟིག་ཡིན་གྱི་རེད། ད་ཉུང་མཐའ་ན་ན་ར་ད་བོད་ཀྱི་སྲོལ་རྒྱུན་གྱི་རོལ་མོ་རང་གི་ཆི་ཟིག་འདི་རེད། རྨང་གཞི་གི་གྲུབ་ཆ་འདི་དག་འདི་བརྒྱ་ཆ་གི་60གི་ཡན་ཆད་ད་ཡིན་ནམ་ན་ཟིན་དགོས་ནི་དེ་མོ་ཟིག་རེད། དེས་ན་ད་བོད་ཀྱི་རོལ་མོ་བ་ཡིན་ན་ཆོག་གི། དབྱངས་རྩོམ་པ་པོ་ཡིན་ན་ཆོག་གི། འདིའི་ཕྱོགས་ནས་ད་བསམ་གཞིག་གཏོང་རྒྱུ་འདི་ད་གཙོ་བོ་ཟིག་རེད། ནང་འདི་དག་འདི་གཙོ་བོ་རེད། ནང་གི་རིག་གནས་ཀྱི་གྲུབ་ཆ་གཙོ་བོ་བྱས་ཏེ་བཏང་། ཕྱི་གི་རིག་གནས་ཀྱི་གྲུབ་ཆ་འདི་དག་འདི་ཕལ་བ་བྱས་ཏེ་བཏང་། དེ་གི་སྡེབ་ཁ་གི་ལ་ཀ་ནས་ཁིར་ག་ཕྱི་གི་ཚོད་ཟིན་སོང་ན། ད་རང་གི་སྲོལ་རྒྱུན་གྱི་རིག་གནས་ཀྱི་རིག་གནས་འདི་དག་འདི་གི་འཕེལ་རྒྱས་ཀྱི་ལ་ཀ་ད་རྨང་གཞི་ཡིན་ན་ཆོག་གི། གསར་གཏོད་ཀྱི་ལམ་ད་རྒྱ་ཆེ་པོ་བྱེད་ཐུབ་ནི་རེད།